འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གཉིས་ཐུག་འཕྲད་དང་རྒྱལ་ཁབ་གཉིས་དབར་དམག་འབྲེལ་ཆེ་རུ་གཏོང་རྒྱུའི་ཐད་ལ་ཨ་རིའི་གཞུང་གིས་བློ་འཚབ་བསྟན་པའི་སྐོར། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མེ་ཁ་ཐི་ཡིས་སྲིད་འཛིན་བྷའི་ཌེན་གནས་དབྱུང་གཏོང་རྒྱུ་དང་འབྲེལ་ཞིབ་བཤེར་བྱེད་རྒྱུའི་གསལ་བསྒྲགས་གནང་བར། སྲིད་འཛིན་བྷའི་ཌེན་གྱིས་དེར་དོ་སྣང་བྱེད་ཁོམ་མེད་ཅེས་ལན་འདེབས་གནང་བའི་སྐོར། རྒྱ་གར་བྱང་ཕྱོགས་ལ་ཡོད་པའི་ནང་པའི་གནས་ཆེན་མཉན་ཡོད་དུ་རྒྱལ་སྤྱིའི་བཙུན་མའི་དབྱར་ཆོས་ལེགས་གྲུབ་བྱུང་བའི་སྐོར་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཨུ་རུ་སུའི་མཁའ་དབྱིངས་འཕུར་གྲུ་ལྟེ་གནས་ལ་ཐུག་འཕྲད་གྲོས་མོལ་བྱས་པ་དང་། ཨ་རིའི་གཞུང་གིས་བྱང་ཀོ་རི་ཡས་ཨུ་རུ་སུའི་དམག་ལ་མཁོ་བའི་མཚོན་ཆ་མཁོ་སྤྲོད་བྱེད་སྲིད་པར་བློ་འཚབ་བསྟན་ཡོད་པ་རེད། ཕྱོགས་གཞན་ནས་ཕུ་ཊིན་གྱིས་བྱང་ཀོ་རི་ཡས་མགྲོན་འབོད་བྱས་པར་ངོས་ལེན་བྱས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཨུ་རུ་སུར་གཟའ་ལྷག་པར་འབྱོར་བའི་སྐབས་ལ། སྲིད་འཛིན་ཕུ་ཊིན་གྱིས་ཨུ་རུ་སུའི་ཤར་ཕྱོགས་སུ་ཡོད་པའི་མཁའ་དབྱིངས་འཕུར་གྲུ་གཏོང་ས་ཚད་མཐོ་ཤོས་ལ་སོ་སོར་རང་གི་སྣེ་ཤན་པ་བྱས་པ་མཚོན་སྣེ་ལེན་གྲ་རྒྱས་པོ་ཐོབ་ཡོད་པ་རེད། འགོ་ཁྲིད་གཉིས་ཀྱིས་བྱང་ཀོ་རི་ཡའི་མཁའ་དབྱིངས་ཆེད་ལས་པ་མཁའ་དབྱིངས་ལ་གཏོང་ཐུབ་མིན་སྐོར་ལ་གྲོས་བསྡུར་བྱས་པ་དང་། མེ་ཤུགས་འཕུར་མདའ་སྐོར་ལ་ཀིམ་གྱིས་དྲི་བ་མང་པོ་བཏང་ཡོད་འདུག་ཚོགས་འདུ་ཡོལ་བའི་རྗེས་ལ། ཕུ་ཊིན་གྱིས་ཨུ་རུ་སུའི་གཞུང་གཉེར་གསར་ཁང་ལ་རྒྱལ་སྤྱིའི་དཔལ་འབྱོར་ཉེས་ཆད་བཀལ་ཡོད་ཀྱང་། བྱང་ཀོ་རི་ཡ་དང་མཉམ་དུ་དམག་ཐོག་ནས་མཉམ་ལས་བྱེད་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག་ཀིམ་གྱི་ཕྱོགས་ནས་ཨུ་རུ་སུ་དང་འབྲེལ་ལམ་ཉར་རྒྱུ་ནི་དོན་དག་ཨང་དང་པོ་བརྩི་རྒྱུ་ཡིན་ཅེས་དང་། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་དམག་ལ་རྒྱབ་སྐྱོར་བྱས་འདུག་པས། ཀིམ་གྱིས་ང་ཚོས་རྟག་ཏུ་ཨུ་རུ་སུའི་གཞུང་དང་སྲིད་འཛིན་པུ་ཊིན་གྱི་བྱེད་ཕྱོགས་ལ་ཆ་རྐྱེན་མེད་པའི་སྒོ་ནས་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཕུ་ཊིན་དང་ཀིམ་གྱིས་དམག་འབྲེལ་ཡག་ཏུ་གཏོང་རྒྱུ་ཡིན་པར་ཆང་བཀྱགས་ནས་དགའ་བསུ་ཞུས་ཡོད་ཀྱང་། རྒྱལ་ས་ཝ་ཤིང་ཊོན་དུ་དེ་ཡི་བློ་འཚབ་བཟོས་ཡོད། རྒྱལ་ཡོངས་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁིར་བི་ཡིས་དེའི་སྐོར་བཀའ་མོལ་འདི་གསུངས་འདུག No nation on the planet, no. གོ་ལ་ཟླུམ་པོ་འདིའི་རྒྱལ་ཁབ་སུ་གང་གིས་སྐུ་ཞབས་པུ་ཊིན་གྱིས་ཡུ་ཀེ་རེན་མི་མང་བསད་རྒྱུར་རོགས་པ་བྱེད་རྒྱུ་མེད་རེད། གལ་སྲིད་ཁོང་ཚོས་མཚོན་ཆ་བཙོང་རེས་ཀྱི་གན་རྒྱ་བཟོ་འདྲ་འཇོག་པ་ཡིན་ན། ང་ཚོས་དེ་ལ་དཔག་པའི་ལན་རྒྱག་རྒྱུ་ཡིན་ཅེས་བརྗོད་འདུག We'll deal with it appropriately. འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མེ་ཐིའུ་མི་ལར་གྱིས་བློ་འཚབ་བསྟན་ཡོད་པ་རེད། I would say it is troubling when you see the Russians ཨུ་རུ་སུས་བྱང་ཀོ་རི་ཡ་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གྲོས་ཆོད་རྡོག་རོལ་གཏོང་གཞིའི་ལས་རིམ་སྐོར་ལ་མཉམ་ལས་བྱེད་རྒྱུ་བཤད་པའི་སྐབས་ལ་ང་ཚོར་དཀའ་ལས་འདུག That Russia itself voted for. ཨུ་རུ་སུ་དང་བྱང་ཀོ་རི་ཡའི་གནད་དོན་མཁས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་བྱང་ཀོ་རི་ཡ་དང་ཨུ་རུ་སུ་གཉིས་ཀྱིས་ཕན་ཚུན་ལ་ཁེ་ཕན་ཡོད་པའི་གན་རྒྱ་བཞག་པའི་རྣམ་པ་ཐོན་གྱི་ཡོད། འོན་ཀྱང་དེ་ལ་བརྟེན་ནས་རྒྱལ་སྤྱིའི་གོ་རིམ་དང་མངའ་ཁུལ་གྱི་བརྟན་ལྷིང་ལ་དཀའ་ངལ་གྱི་གཞི་རྩ་ཆགས་ཡོད་ཅེས་བརྗོད་འདུག Yeah, I think this is very significant that they met. འགོ་ཁྲིད་གཉིས་མཁའ་དབྱིངས་ལྟེ་གནས་ཁང་ལ་ཐུག་པ་ནི་གནད་འགག་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། དེ་ནི་བྱང་ཀོ་རི་ཡར་དེ་འདྲའི་འཕྲུལ་རིག་དགོས་ཀྱི་ཡོད་པའི་རྟགས་མཚན་རེད། བྱང་ཀོ་རི་ཡའི་སོ་ཉུལ་གྱི་སྲུང་སྐར་མཁའ་དབྱིངས་ལ་ཐེངས་གཉིས་བཏང་པ་རྣམས་ལམ་ལྷོང་ཕྱིན་མེད་པར་བརྟེན། བྱང་ཀོ་རི་ཡར་འཕྲུལ་རིག་དེའི་ཐད་ལ་རོགས་པ་དགོས་ཀྱི་ཡོད་པ་རེད། North Korea is in need of such assistance. ཕིಟ್ས་པེ་ཊི་རིག་གིས་ཨ་རིའི་རླུང་འཕྲིན་ཁང་ལ་བྱང་ཀོ་རི་ཡས་མེ་སྒྱོགས་དང་ལྕགས་ཁྲབ་འཁོར་ལོ་གཏོར་རྒྱུའི་མཚོན་ཆ་ཨུ་རུ་སུར་གཏོང་རྒྱུ་ཡིན་པར་ཁོང་ལ་དོགས་པ་མེད་ཟེར་བ་དང་། དེ་ལ་བརྟེན་ནས་མཚོན་ཆ་རྫོགས་བསྡད་པའི་ཨུ་རུ་སུར་ཕན་ཐོགས་ཡོང་རྒྱུ་རེད་ཅེས་བརྗོད་འདུག་གཟའ་ལྷག་པའི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཀྱིས་རྒྱལ་ཁབ་སུ་ཞིག་གིས་བྱང་ཀོ་རི་ཡ་དང་མཉམ་དུ་མཉམ་ལས་རྣམ་པ་ཅི་རིགས་བྱས་པའི་སྐབས་ལ། སྲུང་སྐྱོབ་ལྷན་ཚོགས་ཀྱི་གྲོས་ཆོད་ལྟར་དཔལ་འབྱོར་ཉེས་ཆད་བྱང་ཀོ་རི་ཡར་བཀལ་བ་དེ་སྲུང་བརྩི་ཞུ་དགོས་ཀྱི་རེད་ཅེས་བརྗོད་འདུག་ཨུ་རུ་སུའི་གཞུང་གི་མགྲིན་ཚབ་པས་རོའི་ཊར་གསར་ཁང་ལ་བྱང་ཀོ་རི་ཡ་ནི་ཨུ་རུ་སུའི་ཁྱིམ་མཚེས་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་པར་བརྟེན། ཕན་ཚུན་གུས་ཞབས་ལྡན་པའི་སྒོ་ནས་འབྲེལ་ལམ་ཡར་རྒྱས་གཏོང་འདོད་ཡོད་པ་དང་། འགོ་ཁྲིད་མཐོ་ཤོས་གཉིས་ཐུག་པའི་སྐབས་ལ་ཕན་ཐོགས་ཡོད་རེད་ཅེས་བརྗོད་འདུག Обмен подарками был, мы ད་དུང་མགྲིན་ཚབ་པ་ཕེས་ཀོབ་ཀྱིས་ཀིམ་དང་ཕུ་ཊིན་གཉིས་ཕན་ཚུན་ལ་མེ་མདའ་སྤུས་ཚད་ལྡན་པ་སོགས་ལག་རྟགས་སྤྲད་རེས་བྱས་པ་དང་། ཕུ་ཊིན་བྱང་ཀོ་རི་ཡར་མགྲོན་འབོད་བྱས་པར་དགའ་ཚོར་ངང་ངོས་ལེན་བྱས་པ། ཟླ་བ་རྗེས་མར་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་གི་བྱང་ཀོ་རི་ཡར་སྐོར་སྐྱོད་ལ་འགྲོ་རྒྱུ་རེད་ཅེས་བརྗོད་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་མེ་ཁ་ཐི་ཡིས་སྲིད་འཛིན་བྷའི་ཌེན་ལ་གནས་དབྱུང་ཞིབ་བཤེར་བྱེད་རྒྱུའི་བཀོད་ཁྱབ་བཏང་ཡོད་རུང་། སྲིད་འཛིན་བྷའི་ཌེན་གྱིས་དེར་དོ་སྣང་བྱེད་ཁོམ་མེད་ཅེས་གསུངས་ཡོད་པ་རེད། ཕོ་བྲང་དཀར་པོ་དང་གྲོས་ཚོགས་གོང་མས་སྲིད་འཛིན་གནས་དབྱུང་གི་ཞིབ་བཤེར་ཐད་ལ་ལན་འདེབས་བྱས་ཡོད་པ་བཅས་ཀྱི་སྐོར་ལ་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་ལྷག་པའི་ཕྱི་དྲོ་ཨ་རིའི་ཝིར་ཇི་ནི་ཡ་མངའ་སྡེ་རུ་མང་གཙོ་ཚོགས་པའི་དཔལ་འབྱོར་འདུ་འགོད་ཅིག་གི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་གཏམ་བཤད་གནང་སྐབས་སུ། ཨ་རིའི་སྤྱི་མཐུན་ཆབ་སྲིད་ཚོགས་པས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་སྲིད་འཛིན་གྱི་གོ་གནས་ནས་གནས་དབྱུང་གཏོང་རྒྱུའི་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་ཡོད་མེད་ལ་ཞིབ་བཤེར་བྱེད་རྒྱུའི་བཀོད་ཁྱབ་བཏང་བ་དེའི་ཐད་ལ། ཁོང་ལ་ཉི་མ་རེ་རེ་ལ་རྒྱལ་དོན་དང་དམངས་དོན་གྱི་ལས་ཀ་གལ་གནད་ཅན་མང་པོ་ཡོད་པ་ལས། གནས་དབྱུང་གཏོང་དགོས་མིན་གྱི་ཞིབ་བཤེར་གནས་ཚུལ་དེའི་ཐད་ལ་དོ་སྣང་བྱེད་ཁོམ་མེད་པ་དང་། མ་གཞི་དེ་ནི་སྤྱི་མཐུན་ཚོགས་པའི་དབུས་གཞུང་སྒོ་རྒྱག་རྒྱུའི་ཆེད་དུ་རེད་ཅེས་ལན་འདེབས་བྱས་འདུག། སྤྱི་མཐུན་ཆབ་སྲིད་ཚོགས་པའི་འཐུས་མི་གྲངས་མང་ཡིན་པའི་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མར་ཁ་ཐི་ཡིས་གཟའ་མིག་དམར་གྱི་ཉིན་ལ་དམངས་གཙོ་ཚོགས་པའི་སྲིད་འཛིན་ཇོ་བྷའི་ཌེན་སྲིད་འཛིན་གྱི་གོ་གནས་ནས་གནས་དབྱུང་གཏོང་རྒྱུའི་ཁྲིམས་འགལ་བྱ་སྤྱོད་བྱས་ཡོད་མེད་ལ་ཞིབ་བཤེར་བྱེད་རྒྱུའི་བཀོད་ཁྱབ་བཏང་ཡོད་པ་རེད། བཀོད་ཁྱབ་འདི་ཟླ་བ་མང་པོ་ལ་གྲོས་ཚོགས་འོག་མའི་བགྲོ་གླེང་ཐེངས་མང་པོ་བྱུང་བའི་རྗེས་སུ་གནོན་ཤུགས་ཀྱི་འོག་ནས་ཐག་གཅོད་བྱ་དགོས་བྱུང་ཡོད་འདུག། དེའི་རྒྱུ་མཚན་གཙོ་བོ་ནི་འཐུས་མི་གྲངས་མང་ཡིན་པའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ནང་དུ་ཡིན་ན་ཡང་། སྤྱི་མཐུན་ཚོགས་པའི་འཐུས་མི་20་ཡིས་སྲིད་འཛིན་གནས་དབྱུང་ཞིབ་བཤེར་བྱེད་རྒྱུ་ལ་རྒྱབ་སྐྱོར་བྱས་མེད་པ་རེད་འདུག། ཡིན་ན་ཡང་སྲིད་འཛིན་ཟུར་པ་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་གཙོས་སྤྱི་མཐུན་ཚོགས་པའི་འཐུས་མི་བྱིངས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་ལ་གནས་དབྱུང་ཞིབ་བཤེར་བྱེད་རྒྱུ་དེ་ལ་མོས་མཐུན་གྱིས་འོས་འཕངས་ཡོད་པ་རེད། Through our investigations, we have found that President Biden did lie. ང་ཚོས་ཞིབ་འཇུག་བྱས་པ་བརྒྱུད་དེ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་གི་ནང་མིའི་ཕྱི་འབྲེལ་ཚོང་ལས་ཀྱི་སྐོར་ལ་ཨ་མི་རི་ཀའི་མི་མང་ལ་རྫུན་བཤད་ཡོད་པ་ཤེས་རྟོགས་བྱུང་ཡོད། དེ་བཞིན་ཡང་གྲོས་ཚོགས་ཀྱིས་སྲིད་འཛིན་གནས་དབྱུང་ལ་ཞིབ་བཤེར་གྱི་བཀོད་ཁྱབ་བཏང་རྗེས་ཚེས་13་གྱི་ཉིན་ལ་ཕོ་བྲང་དཀར་པོའི་ངོས་ནས་ཀྱང་ལན་འདེབས་འདི་འདྲ་ཅིག་བྱས་སོང་། ཁོ་ཚོས་ཧ་ལམ་ལོ་གཅིག་མ་ཟིན་ཙམ་ལ་སྲིད་འཛིན་ལ་ཞིབ་བཤེར་བྱས་ཡོད་པ་རེད། ཁོ་ཚོས་ལོ་ངོ་ཧྲིལ་བོ་གཅིག་དེ་འདིའི་ཐོག་ལ་བཏང་བ་རེད་དེ། ཁོང་གིས་ཁྲིམས་འགལ་བྱས་ཡོད་པ་ཅི་གང་ཡང་བདེན་དཔང་རྙེད་མེད། Spent all year doing and have turned up with no evidence, none, that he did anything wrong. དེར་མ་ཟད་ཡང་དམངས་གཙོ་ཚོགས་པ་ཚོས་བརྗོད་ན། ཟླ་བ་མང་པོ་ལ་ཞིབ་འཇུག་བྱས་པ་དང་ཡིག་ཆ་མང་པོ་ཅིག་ཞིབ་འཇུག་བྱེད་མཁན་ཚོ་ལ་སྤྲད་ན་ཡང་། མཐར་སྤྱི་མཐུན་ཚོགས་པས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་འགལ་ལས་ཀ་བྱས་པའི་བདེན་དཔང་རྙེད་མེད་པ་འགྲེལ་བརྗོད་བྱེད་བཞིན་འདུག། ཡང་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡིན་པའི་གྲོས་ཚོགས་གོང་མའི་ཚོགས་གཙོས་ཀྱང་སྤྱི་མཐུན་ཚོགས་པའི་བྱེད་སྟངས་ལ་སྐྱོན་བརྗོད་བྱེད་བཞིན་འདུག། The impeachment inquiry is absurd. གནས་དབྱུང་ཁྲིམས་བཤེར་དེ་རྒྱུ་མཚན་ལྡན་པ་ཞིག་མ་རེད། ཨ་མི་རི་ཀའི་མི་མང་གིས་ང་ཚོ་ལ་ཁོ་ཚོའི་འཚོ་གནས་ཇེ་ལེགས་སུ་གཏོང་རྒྱུའི་ལས་འགན་བཅོལ་ཡོད་པ་ལས། ཆབ་སྲིད་གཏོར་སྐྱོན་དང་ཕན་ཚུན་ལ་ནག་ཉེས་འགེལ་རེས་བྱེད་རྒྱུ་དེ་མ་རེད། སྤྱིར་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ནང་ལ་ཡང་ལྟ་བ་མ་མཐུན་པ་བྱུང་གི་ཡོད་པ་ལས། ད་ལྟའི་ཁོ་ཚོའི་ཚོགས་གཙོ་ཁེ་ཝིན་མར་ཁ་ཐི་ཡིས་འདི་ལོའི་སྤྱི་ཟླ་དང་པོའི་ནང་ལ་ཆ་རྐྱེན་ཡོད་པའི་ནང་མོལ་བྱས་ཏེ་ཚོགས་གཙོའི་ཐུགས་འགན་བཞེས་པ་དེ་ལྟར་དུ། དེ་དག་བརྩི་སྲུང་མ་བྱས་ཚེ་ཁོང་ལས་གནས་ནས་ཕྱིར་ཕུད་ལ་གྲོས་ཚོགས་སུ་འོས་བསྡུ་བྱེད་རྒྱུའི་གྲོས་གཞི་བསྐྱར་དུ་འདོན་སྲིད་པ་སྤྱི་མཐུན་ཚོགས་པའི་ནང་གི་ལྟ་བ་མཁྲེགས་འཛིན་པ་ཚོས་ཁོ་ལ་ཉེན་བརྡ་གཏོང་གི་ཡོད་པ་རེད། སྤྱིར་སྲིད་འཛིན་གྱི་གནས་དབྱུང་ཞིབ་བཤེར་བྱས་པ་འདིའི་འགྲོ་སྟངས་ནི། གྲོས་ཚོགས་འོག་མའི་ནང་དུ་སྲིད་འཛིན་གྱིས་ཁྲིམས་འགལ་བྱས་ཡོད་པ་ལ་ཞིབ་བཤེར་བྱེད་རྒྱུའི་མང་མོས་རྒྱབ་སྐྱོར་ཐོབ་པ་ཡིན་ན། སྲིད་འཛིན་ལ་ནག་ཉེས་ཡོད་མེད་དེ་ཞིབ་བཤེར་བྱེད་མཁན་གྲོས་ཚོགས་གོང་མ་ཡིན་པ་རེད། གྲོས་ཚོགས་གོང་མའི་འཐུས་མི་གསུམ་ཆ་གཉིས་ཀྱིས་སྲིད་འཛིན་ལ་ཁྲིམས་འགལ་ནོར་འཛོལ་ཡོད་པ་ངོས་འཛིན་བྱས་པ་ཡིན་ན། ལས་ཐོག་སྲིད་འཛིན་གནས་དབྱུང་གཏོང་དགོས་པ་ཆགས་ཡོད་པ་དང་། ད་ལྟའི་བར་དུ་ཨ་རིའི་ཆབ་སྲིད་ལོ་རྒྱུས་སུ་སྲིད་འཛིན་གནས་དབྱུང་བཏང་བའི་གནས་སྟངས་འདི་བྱུང་མེད་པ་རེད། ཡང་སྤྱི་ཟླ་9་པའི་ཚེས་30་གི་ཉིན་ལ་ཨ་རིའི་དབུས་གཞུང་གི་ལོ་རེའི་གཞུང་དངུལ་འགྲོ་གྲོན་གཏན་འབེབས་གནང་བའི་དུས་ཚོད་ཡིན་ན་ཡང་། སྤྱི་མཐུན་ཚོགས་པ་གྲངས་མང་ཡིན་པའི་གྲོས་ཚོགས་འོག་མ་དང་དམངས་གཙོ་ཚོགས་པ་གྲངས་མང་ཡིན་པའི་གྲོས་ཚོགས་གོང་མ་གཉིས་ཀྱི་བར་དུ་སྔོན་རྩིས་འགྲོ་གྲོན་ལ་མོས་མཐུན་ཅུང་ཁག་པོ་ཡིན་པར་བརྗོད་བཞིན་པའི་སྐབས་སུ། བསྐྱར་དུ་གཟའ་འཁོར་འདིའི་ནང་ལ་དམངས་གཙོ་ཚོགས་པ་ནས་ཡིན་པ་ལས་ཐོག་སྲིད་འཛིན་བྷའི་ཌེན་ལ་གནས་དབྱུང་ཞིབ་བཤེར་བྱེད་རྒྱུའི་གྲོས་ཚོགས་འོག་མས་བཀོད་ཁྱབ་བཏང་བ་ཡིས། དེ་ལས་ཀྱང་དུས་ལྟར་གཞུང་དངུལ་འགྲོ་གྲོན་དུས་ཐོག་ལ་མ་ཐོན་ཚེ་གཞུང་སྒོ་རྒྱག་དགོས་བྱུང་སྲིད་པ་རེད་འདུག། ནང་པའི་གནས་ཆེན་བརྒྱད་ཀྱི་ཡ་གྱལ་མཉན་ཡོད་དུ་ལོ་ངོ་2500་འི་རྗེས་སུ་ནང་པའི་རྒྱལ་ཁབ་འདྲ་མིན་10་ཡི་དགེ་སློང་མ་150་ཙམ་ལྷན་འཛོམས་ཀྱིས་ལོ་རྒྱུས་རང་བཞིན་ལྡན་པའི་དབྱར་གནས་ཐེངས་དང་པོའི་ལས་རིམ་ཡོངས་སུ་གཟའ་པ་སངས་ཉིན་མོར་མཇུག་སྒྲིལ་གནང་ཡོད་པ་དང་། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ད་ཆར་དབྱར་གནས་ཐོག་ཕེབས་པའི་ཚོགས་བཅར་བ་རྣམས་ལ་ཆོས་ཕྱོགས་ཀྱི་བྱ་བ་འདི་ནི་དོན་སྙིང་ལྡན་པ་ཞིག་རེད་ཅེས་བསྔགས་བརྗོད་མཛད་འདུག། དེའི་སྐོར་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། དེ་རིང་སྤྱི་ཟླ་9་པའི་ཚེས་15་ཉིན་རྒྱ་གར་འཕགས་པའི་ཡུལ་གྱི་གནས་ཆེན་བརྒྱད་ཀྱི་ཡ་གྱལ་མཉན་ཡོད་དུ། ལོ་ངོ་2500་རྗེས་སུ་ནང་པའི་རྒྱལ་ཁབ་འདྲ་མིན་10་ཡི་དགེ་སློང་མ་150་ལྷག་ལྷན་འཛོམས་ཀྱིས་ལོ་རྒྱུས་རང་བཞིན་ལྡན་པའི་དབྱར་གནས་ཐེངས་དང་པོའི་ལས་རིམ་ཡོངས་སུ་མཇུག་སྒྲིལ་གནང་འདུག་པ་དང་། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དབྱར་གནས་ཐོག་ཕེབས་པའི་ཚོགས་བཅར་བ་རྣམས་ལ་ཆོས་ཕྱོགས་ཀྱི་བྱ་བ་འདི་ནི་དོན་སྙིང་ལྡན་པ་ཞིག་བྱུང་བའི་བསྔགས་བརྗོད་གནང་འདུག། འདི་ནས་ལོ་25་ཚུགས་པའི་དེ་ནི་གནས་རྩ་ཆེན་པོ་ཅིག། ད་དེ་འདྲའི་ཅིག་ལ་ད་རེས་དབྱར་གནས་ཚུགས་ཐུབ་པ་དེ་དཔེ་དོན་སྙིང་ལྡན་པ་དང་། དེ་ནི་ང་རང་ཚོ་བཀྲ་ཤིས་པོ་ཅིག་རེད་བསམ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་དབྱར་གནས་ཐེངས་25་བཞུགས་པའི་ནང་པའི་གནས་ཆེན་མཉན་ཡོད་དུ། ད་རེས་དབྱར་གནས་དགག་དབྱེ་དང་བཅས་པ་ཆོས་ཕྱོགས་ཀྱི་ལས་རིམ་ཡོངས་སུ་ལེགས་གྲུབ་ཀྱིས་དེ་རིང་མཇུག་བསྡོམས་མཛད་སྒོའི་ཚོགས་མགོན་དུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་གནད་ཡོད་མི་སྣ་ཁག་ཅིག་ཀྱང་ལྷན་ཞུགས་གནང་འདུག། དེ་ག་ས་གནས་ཀྱི་ལས་འགན་ཁག་གཙོ་འགན་བཞེས་གནང་མཁན་མཁན་ཆེན་ཉི་མ་རྒྱལ་མཚན་ལགས་ཀྱིས་ཟླ་བ་གཅིག་དང་ཕྱེད་ཀའི་ལས་རིམ་དེ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཆོས་ཕྱོགས་ཀྱི་བྱ་བ་གནད་འགག་ཅིག་ལ་ངོས་འཛིན་ཞུ་བཞིན་འདུག། དེ་ནས་གནས་ཆེན་མཉན་ཡོད་ལྟ་བུ་འདི་ལ་དེ་ནས་ཚོགས་ཡག་འདྲ་བོ་ཅིག་ཡིན་ན། ད་ཐེངས་མ་དང་པོ་ འོ་དེ་འདྲས་ཅིག་ཡིན་དུས་ཙང་ནས་ལོ་རྒྱུས་ནང་གི་ཡང་དེ་འདྲས་ཅིག་གལ་ཆེ་བའི་མཛད་འཕྲིན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་རི་ནས་ཕེབས་པ་བཙུན་མ་བསྟན་འཛིན་ཚེ་དཔལ་ལགས་ཀྱིས་དབྱར་གནས་ཆེན་མོ་འདིའི་ཐོག་ནས་གཙོ་བོ་ཉམས་ལེན་གྱི་ཕྱོགས་ལ་དུས་ཚོད་བཏང་ཐུབ་ཡོད་པ་གསུངས་པ་དང་། ནང་པའི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཆོས་གྲོགས་གཞན་ཚོ་དང་ལྷན་དུ་བློ་སྐྱེད་ཇི་སྙེད་ཅིག་བྱུང་བ་གསུངས་གནང་གི་འདུག། To focus on discipline, ethics, concentration and wisdom through different retreats and different practices. དེ་བཞིན་ཡང་ཝེད་ནམ་ནས་ཕེབས་པ་བཙུན་མ་ཐེག་ཧའེ་ལགས་ཀྱིས་ང་ཚོ་ཚོགས་པ་འདིའི་ཐོག་ནས་དམ་ཆོས་འདུལ་བའི་ཆོས་ཁྲིམས་སྐོར་ལ་སློབ་སྦྱོང་དང་ལམ་སྟོན་མང་པོ་ཐོབ་སོང་བས། ཕྱིན་ཆད་ཀྱང་དབྱར་གནས་འདི་ལྟ་བུ་ཚོགས་ཐུབ་ན་དགེ་མཚན་ཆེན་པོ་འདུག་ཅེས་གསུངས་གནང་གི་འདུག། We have different culture, but we share together about practicing Dharma, about learning from each other, so many things. གཞི་རྩའི་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་དགོངས་གཞི་ལམ་སྟོན་འོག་ནས་ཕྱི་ལོ་2019་ལོར་མཉན་ཡོད་དུ་ནང་པའི་རྒྱལ་ཁབ་འདྲ་མིན་གྱི་གནས་བརྟན་སྡེ་པའི་དགེ་སློང་108་ལྷན་ཞུགས་ཀྱིས་གཞི་གསུམ་ཕྱག་ལེན་སྒོ་ནས་དབྱར་གནས་ཚོགས་འདུག་པ་དང་། ད་རེས་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེ་ནང་དུ་ཆགས་པའི་མཉན་ཡོད་དུ་ནང་པའི་ཡུལ་གྲུ་འདྲ་མིན་ནས་དགེ་སློང་མ་145་ཙམ་གདན་ཞུས་ཀྱིས་རྒྱལ་སྤྱིའི་རང་བཞིན་ལྡན་པའི་དབྱར་གནས་ཐེངས་དང་པོ་སྐོང་ཚོགས་གནང་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དབྱིན་ཇིའི་གྲོས་ཚོགས་ཀྱི་ཉམས་ཞིབ་པ་ཞིག་རྒྱ་ནག་གི་ཆེད་དུ་གསང་ཉུལ་ལས་ཀ་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་དབྱིན་ཇིའི་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་རྗེས་ལ། དབྱིན་ཇིའི་གྲོས་ཚོགས་འཐུས་མི་འགའ་ཤས་ཀྱིས་དབྱིན་ཇི་གཞུང་གིས་རྒྱ་ནག་ཉེན་ཁར་བརྩི་དགོས་པར་རེ་སྐུལ་ཞུས་ཡོད། དབྱིན་ཇི་གཞུང་གིས་དེར་ངོས་ལེན་བྱས་མེད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། ད་ལོའི་སྤྱི་ཟླ་3་པའི་ནང་དུ་དབྱིན་ཇིའི་ཉེན་རྟོག་པས་རྒྱ་ནག་གི་གསང་ཉུལ་ལས་ཀའི་ནང་དུ་ཞུགས་མྱོང་མཁན་གྱི་སྐྱེས་པ་གཉིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་དེ་བདུན་ཕྲག་འདིའི་ནང་དུ་གཞི་ནས་ཕྱིར་བསྒྲགས་བྱས་ཡོད་པ་རེད། གནས་ཚུལ་ཐོན་པ་ལྟར་ན། སྐྱེས་པ་དེ་གཉིས་ནང་གི་གཅིག་དེ་དབྱིན་ཇིའི་གྲོས་ཚོགས་ནང་གི་ཉམས་ཞིབ་པ་ཞིག་ཡིན་པ་དང་། ནམ་རྒྱུན་གྲོས་ཚོགས་ཀྱི་སྲུང་བརྩི་ཕྱོགས་ཁག་གི་མཐོ་རིམ་དཔོན་རིགས་འགའ་ཤས་དང་འབྲེལ་འདྲིས་བྱེད་མཁན་ཞིག་ཡིན་པ་རེད། དྲ་རྒྱའི་ཐོག་ལ་སྤེལ་བའི་གསལ་བསྒྲགས་ཡི་གེ་ཞིག་ལས། དོགས་ཡོད་ཉེས་ཅན་ཉམས་ཞིབ་པ་དེས་ཁོ་རང་ལ་ནག་ཉེས་གང་ཡང་མེད་པ་མ་ཟད། ཁོང་གིས་ཁོ་རང་ནམ་རྒྱུན་མི་གཞན་ཚོ་ལ་རྒྱ་ནག་དམར་ཤོག་ཚོགས་པའི་འགྲན་སློང་དང་ཉེན་ཁ་སྐོར་ལ་གོ་རྟོགས་སྤེལ་གྱི་ཡོད་ཅེས་འཁོད་འདུག། དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་མཆོག་གིས་ཉེ་ལམ་རྒྱ་གར་ནང་དུ་སྐོང་ཚོགས་གནང་ཡོད་པའི་འབྱོར་ལྡན་རྒྱལ་ཁབ་20་ཡི་ལྷན་ཚོགས་ཐོག་ཏུ། རྒྱ་ནག་གི་སྲིད་བློན་ལི་ཆང་ལ་དེའི་སྐོར་ལ་གླེང་སློང་གནང་ཡོད་པ་མ་ཟད། རེས་གཟའ་མིག་དམར་ཉིན་ལ་སྲིད་བློན་མཆོག་གིས་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་དམངས་གཙོའི་རིན་ཐང་ལ་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། I was emphatic. ངས་སྲིད་བློན་ལི་ཆང་ལ་རྒྱ་ནག་གིས་དབྱིན་ཇིའི་དམངས་གཙོ་ལ་དོ་ཕོག་གཏོང་བའི་བྱ་སྤྱོད་རིགས་ཡོད་ཚད་ལ་ངོས་ལེན་དང་གུ་ཡངས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མེད་ཅེས་ནན་བརྗོད་བྱས་པ་ཡིན། Never be tolerated. ཡང་རྒྱ་ནག་ཕྱོགས་ནས་གསང་ཉུལ་ལས་དོན་དང་འབྲེལ་བའི་ཉེས་འཛུགས་དེ་ནི་ཁུངས་ལུང་མེད་པའི་གཏམ་འཆལ་རང་རེད་ཅེས་བརྗོད་འདུག། དབྱིན་ཇིའི་ཕྱོགས་ནས་ཆ་འཕྲིན་རྫུན་མའི་རིགས་ཁྱབ་སྤེལ་བྱས་པ་དང་། རྒྱ་ནག་ལ་ངོ་རྒོལ་བྱེད་ཆེད་ཆབ་སྲིད་འཁྲབ་སྟོན་དང་དོན་མེད་སྐྱོན་འཛུགས་བྱས་པ་དེ་ཚོ་མཚམས་འཇོག་བྱེད་དགོས་ཀྱི་ཡོད། ཡང་དབྱིན་ཇིའི་གཞུང་ལ་སྐྱོན་བརྗོད་བྱེད་མཁན་འགའ་ཤས་ཤིག་གིས་ད་ལྟ་དབྱིན་ཇིའི་གཞུང་གིས་ངེས་པར་དུ་རྒྱ་ནག་གཞུང་དང་ཁ་ཐག་ཇེ་རིང་གཏང་དགོས་པ་བརྗོད་བཞིན་ཡོད། ཧྥེན་ལའོ་ནི་དེ་སྔོན་ཧང་ཀང་ནང་དུ་དམངས་གཙོའི་ངོ་རྒོལ་ལས་འགུལ་བ་ཞིག་ཡིན་པ་དང་། 2019་ལོར་རྒྱ་ནག་དམར་ཤོག་གཞུང་གིས་ཧང་ཀང་ནང་གི་དྲག་གནོན་ལས་ཐར་ཏེ། ད་ལྟ་དབྱིན་ཇིའི་ལུང་པའི་ནང་དུ་བཙན་བྱོལ་བ་ཞིག་ཆགས་ཡོད་པ་རེད། I would say that there ངས་ཞུ་སྙིང་འདོད་རྒྱུ་ཞིག་ལ། ད་ལྟ་དབྱིན་ཇིའི་གཞུང་གིས་རྒྱ་ནག་ཐོག་འཛིན་པའི་སྲིད་ཇུས་དེ་སྔ་ཕྱི་ལ་རྒྱུན་བརྟན་པོ་ཞིག་ཐོན་ཐུབ་ཀྱི་མེད་པ་རེད། ལྷག་པར་དུ་རྒྱ་ནག་གིས་རྒྱལ་ཁབ་བདེ་འཇགས་དང་རྒྱལ་མཚམས་བརྒལ་བའི་ཉེན་ཁ་སྐོར་ལ་གདོང་ལེན་ཡག་པོ་ཞིག་བྱེད་ཐུབ་ཀྱི་མེད་པ་རེད། Threats overseas. བརྗོད་ཚུལ་དེ་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་འགའ་ཤས་ཤིག་གིས་རྒྱབ་སྐྱོར་ཐོབ་ཡོད་པ་དང་། སྲུང་བརྩི་ཕྱོགས་ཁག་ཡིན་པའི་དབྱིན་ཇིའི་སྲིད་བློན་ཟུར་པ་ལྕམ་ལིས་ཊྲ་སི་ལགས་ནས། དབྱིན་ཇིའི་གཞུང་གིས་རྒྱ་ནག་གི་ཉེན་ཁ་དེ་གཞིར་གྲུབ་ཡོད་པའི་དངོས་ཡོད་ལ་ངོས་ལེན་བྱེད་དགོས་པའི་རེ་སྐུལ་གནང་བཞིན་པ་རེད། ཡིན་ནའི་དབྱིན་ཇིའི་ཚོང་དོན་བློན་ཆེན་ཁེམ་བྷན་ནག་ལགས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་མོ་ཊའི་བཟོ་གྲྭ་ཞིག་གི་ནང་དུ་གཟིགས་སྐོར་ཕེབས་དུས། གོང་ཞུས་རེ་སྐུལ་དེ་ལ་ངོས་ལེན་གནང་མེད་པ་རེད། We cannot describe ང་ཚོས་རྒྱ་ནག་དེ་དགྲ་ཁ་གཏད་ལ་ངོས་འཛིན་བྱེད་ཉན་གི་མ་རེད། རྒྱ་ནག་ནི་ང་ཚོའི་རྒྱལ་ཁབ་ཀྱི་ཚོང་དོན་མཐུན་གྲོགས་རྒྱལ་ཁབ་ཆེ་ཤོས་བཞིའི་ནང་གི་གཅིག་རེད། དབྱིན་ཇིའི་ནང་གི་ཁེ་ལས་མང་པོ་ཞིག་དང་། དམིགས་བསལ་ང་རང་ཡོད་སའི་ཁེ་ལས་དེ་ཚོས་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བ་ཆེན་པོ་ཆགས་ཡོད་ཙང་། ང་ཚོའི་ལས་དོན་མང་པོ་ཞིག་རྒྱ་ནག་ལ་བརྟེན་དགོས་འཁེལ་གྱི་ཡོད་རེད། Or reliance on it. ཡིན་ནའི་ཧྥེན་ལའོ་གིས་བརྗོད་སྟངས་དེ་ནི་སྒྲོ་འདོགས་དང་འུད་ཤོབ་རེད་ཅེས་བརྗོད་འདུག། China only accounts དོན་དངོས་ཐོག་ལ་དབྱིན་ཇིའི་ཚོང་དོན་གྱི་བསྡོམས་འབོར་ནང་ནས་རྒྱ་ནག་གིས་བརྒྱ་ཆའི་6་ཙམ་མ་གཏོགས་ཟིན་མེད་པ་རེད། དེ་བས་ད་ནས་བཟུང་སྟེ་ང་ཚོའི་ཚོང་དོན་འབྲེལ་བ་དེ་སྣ་མང་ཅན་དུ་བསྒྱུར་རྒྱུ་ལ་དོ་སྣང་མང་ཙམ་བྱེད་དགོས་ཀྱི་འདུག། Starting from today. དེ་དང་དུས་མཚུངས་སུ་དེ་སྔོན་སྤྱི་ཟླ་3་པའི་ནང་དུ་འཛིན་བཟུང་བྱས་པའི་དོགས་ཡོད་ཉེས་ཅན་མི་གཉིས་དེ་ད་ལྟ་ཁག་ཐེག་འོག་ལ་གློད་གྲོལ་བཏང་ཡོད་པ་དང་། ཉེན་རྟོག་པས་དེ་དོན་ཐད་མུ་མཐུད་ནས་ཞིབ་བཤེར་བྱེད་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ཞུགས་ནས་དཔལ་འབྱོར་ཁེ་ཕན་ཐོབ་རྒྱུ་ཨི་ཊ་ལིས་རེ་བ་བཅངས་ཡོད་ན་ཡང་། ད་ཆ་རེ་བ་དེ་སྟོང་ཟད་དུ་གྱུར་ནས། རྒྱ་ནག་ལ་ཕོག་ཐུག་མ་བཏང་བའི་སྒོ་ནས་རྒྱུད་གཅིག་ལམ་གཅིག་གི་ལས་གཞི་ནས་ཕྱིར་ཐོན་རྒྱུ་ཨི་ཊ་ལི་གཞུང་གིས་བསམ་གཞིག་བྱེད་བཞིན་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་དང་འཛམ་བུ་གླིང་འདིའི་ཁྱོན་གྱི་རྒྱལ་ཁབ་ཚོའི་བར་ལ་མཁའ་ཐོག་ནས་ད་ཨ་ཅང་ཅང་། ས་ཐོག་དང་མཚོ་ཐོག་ནས་ཀྱང་ཕར་འགྲོ་ཚུར་འགྲོ་ཐུབ་པའི་རྒྱ་ལམ་དང་མེ་འཁོར་ལྕགས་ལམ་གྲུ་ཁ་སོགས་རྒྱ་ཆེ་ཞིང་རྒྱལ་སྤྱི་གང་སར་རྒྱ་མིས་བརྒྱབ་རྒྱུ་ ལོ་10འི་གོང་དུ་2013གྱི་ལོར་ཞི་ཅིན་ཕིང་གིས་འཆར་གཞི་མིང་ལ་རྒྱུད་གཅིག་ལམ་གཅིག་ཟེར་བ་འགོ་བཙུགས་ཡོད་པ་དེའི་ནང་ལ། 2019ར་ཨི་ཊ་ལི་འཛུལ་ནས་ད་ཆ་ལོ་བཞི་ཕྱིན་པའི་མཚམས་དེར་ཨི་ཊ་ལི་ཐོན་ཡག་བསམ་གཞིག་གནང་གི་ཡོད་པ་རེད་འདུག་ཉེ་ཆར་རང་དགུ་པའི་9འི་ཉིན་རྒྱ་གར་དུ་བཟོ་ཚོང་ཆེ་ཁག་20འི་ཚོགས་ཁག་G20ཚོགས་ཆེན་གྱི་ཞོར་ལ་དེ་རུ་རྒྱ་མིའི་སྲིད་བློན་ལི་ཆང་ལ་ངོ་འཕྲད་གནང་པའི་རྗེས་ལ། ཨི་ཊ་ལིའི་སྲིད་བློན་ཇོར་ཇོ་མེ་ལོ་ནི་རིང་མིན་རྒྱ་ནག་རང་ལ་ངོ་ཐོག་ཕེབས་ཐུབ་པ་ཞིག་གི་ངང་ལ་རྒྱ་མི་དང་བཀའ་མོལ་མུ་མཐུད་རྩིས་ཡོད་པ་དང་། ཨི་ཊ་ལི་རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ལས་གྲྭ་ནས་ཐོན་གནང་དང་མ་གནང་གི་མཐའ་མའི་ཐག་གཅོད་ནི་འདི་ལོ་2023འདིའི་ལོ་མཇུག་ལ་གཏན་འཁེལ་ཚར་བ་གནང་རྒྱུ་ཞིག་གསུངས་ཤིང་། ཡུ་རོབ་ཀྱི་རྒྱལ་ཁབ་དེ་གྲས་རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ལས་གྲྭའི་ནང་ལ་མཉམ་ཞུགས་མེད་པའི་ངང་ལ་སྐབས་རེ་རྒྱ་མི་དང་འབྲེལ་བ་ཨི་ཊ་ལི་ལས་ཡག་ག་བསྐྱངས་ཐུབ་ཡོད་རེད་སོགས་གསུངས་འདུག་པས། ཨི་ཊ་ལིས་རྒྱ་མིའི་རྒྱུད་གཅིག་ལམ་གཅིག་ནས་ཐོན་ཡག་རིགས་རྒྱ་མི་ལ་ཕོག་ཐུག་མ་བཏང་བར་གནང་ཐབས་འཚལ་གྱི་ཡོད་པའི་མཐོང་ཚུལ་ཡང་བཟོས་འདུག 2019ར་ཨི་ཊ་ལིའི་སྲིད་བློན་གོང་མ་ཇོ་སི་པི་ཁོན་ཏེ་རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ནང་ལ་ཨི་ཊ་ལི་ཐོག་མར་བཅུག་དུས་ཨི་ཊ་ལི་འཛུལ་རྒྱུ་མེད་པ་ཨ་རི་སོགས་ཀྱིས་ཉེན་བརྡ་གནང་ཡོད་ན་ཡང་། ཨི་ཊ་ལིས་མ་ཉན་པར་བཟོ་ཚོང་ཆེ་ཁག་བདུན་གྱི་ཚོགས་ཁག་G7གྱི་ཚོགས་མི་ནས་རྒྱུད་གཅིག་ལམ་གཅིག་གི་ནང་ལ་འཛུལ་མཁན་གྱི་རྒྱལ་ཁབ་རྐང་གཅིག་རང་གཅིག་པུ་དེ་ཨི་ཊ་ལི་བྱས་ཡོད་པ་རེད། རྐང་ཚོང་འབྲེལ་དང་དཔལ་འབྱོར་སྤེལ་རྒྱུའི་ལས་གྲྭ་ཞིག་གི་ངོ་བོར་ཞི་ཅིན་ཕིང་གིས་སྤེལ་བའི་རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ལས་གྲྭ་དེ་ནི་ཚོང་དང་དཔལ་འབྱོར་སྤེལ་རྒྱུ་ཙམ་མིན་པར་རྒྱབ་ལ་རྒྱ་མིའི་སྲིད་ཀྱི་དམིགས་ཡུལ་དང་ཐབས་ཇུས་ལྡན་པའི་ཉེན་ཁ་ཅན་ཞིག་ལ་ཡང་མཐོང་ཚུལ་འདུག་དེ་ནས་ད་ཆ་ཨི་ཊ་ལི་ཐོན་འདོད་ཆེ་བའི་རྒྱུ་མཚན་གཅིག་ནི། རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ལས་གྲྭ་དེའི་ནང་ལ་འཛུལ་དུས་ལེགས་སྐྱེས་དང་ཁེ་བཟང་ཨི་ཊ་ལིས་རེ་བ་བྱས་པ་བཞིན་ཨི་ཊ་ལི་ལ་མ་ཐོབ་པ་གང་ཞིག་ལ་རྒྱ་མི་ལ་ཁེ་བཟང་ཐོབ་རྒྱུ་ཞིག་ལ་ཐུག་གི་ཡོད་པ། ཉེ་ཆར་རང་ཨི་ཊ་ལིའི་སྲིད་བློན་གཞོན་པ་ཡང་ཡིན་པ་ཨི་ཊ་ལིའི་ཕྱི་སྲིད་བློན་ཆེན་ཨན་ཊོ་ནི་ཡོ་ཏཱ་ཡ་ནི་རྒྱ་ནག་ལ་ཕྱོགས་ཕེབས་ཤིག་ལ་ཐོན་ཁ་ལྷ་མོར་གསུངས་གནང་སོང་། དེ་ནས་དེང་སང་གི་དུས་ཚོད་འདི་ནི་ནུབ་ཕྱོགས་རྒྱལ་ཁབ་ཚོས་རང་གི་གནད་ཡོད་འཕྲུལ་ཆས་རིག་པ་རྒྱ་མིའི་ལག་པར་མ་ཤོར་བ་གནང་ཐབས་དང་། རྒྱ་ནག་ལ་བརྟེན་ཡག་ཉུང་ལ་བཏང་ཐབས་སོགས་བྱུང་བཞིན་པའི་དུས་ཚོད་ཞིག་ཡིན་དུས། རྒྱལ་སྤྱིའི་ཡུལ་བབ་སྲིད་ཇུས་ཀྱི་ཐད་ནས་ཀྱང་ཨི་ཊ་ལིས་རྒྱ་མིའི་རྒྱུད་གཅིག་ལམ་གཅིག་ནས་ཐོན་ཡག་གི་དགོངས་པ་བཞེས་ཀྱི་ཡོད་པ་ཡང་དབྱེ་ཞིབ་འདུག་ཨི་ཊ་ལིའི་འཁོར་ལོའི་བཟོ་ཚོང་ཁང་ཆེན་པོ་པི་རེ་ལི་ཐེ་བའི་ཨི་ཊ་ལིའི་བཟོ་ཚོང་ཁང་ཆེ་ཁག་མང་པོ་ཞིག་རྒྱ་མིས་ཉོ་ཡག་གི་ཐད་ལ་ཨི་ཊ་ལིའི་གཞུང་གིས་བཀག་གི་ཡོད་པ་རེད་འདུག་ཡིན་ནའི་རྒྱ་མིས་རྒྱུད་གཅིག་ལམ་གཅིག་གི་ནང་ལ་འཛུལ་མཁན་ལ་ཁེ་བཟང་ཡོད་པ་མུ་མཐུད་སྤེལ་བཞིན་པ་ཞིག་ལ། དཔེར་ན་གཟའ་འཁོར་འདི་རང་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་སྨྲས་པར། འདས་པའི་ལོ་10འི་སྐབས་རིང་ལ་རྒྱུད་གཅིག་ལམ་གཅིག་ལ་ཚན་པ་འདྲ་མིན་དང་རྒྱལ་ཁབ་150ལྷག་འཁོར་ནས་རྒྱལ་ཁབ་ཀུན་གྱི་མི་མང་ལ་དངོས་སུ་མཐོང་ཡ་ཡོད་པའི་ཁེ་བཟང་ཐོབ་ཡོད་རེད་སོགས་སྨྲས་སོང་། ཨི་ཊ་ལིའི་རྒྱ་མི་དང་རྒྱུད་གཅིག་ལམ་གཅིག་གི་ད་ཡོད་ཀྱི་ལོ་བཞིའི་མཐུན་གྲོས་དེ། སང་ཕོད་2024འི་ཕྱི་ཟླ་3པའི་ནང་དུས་ཚོད་གཙང་དུས་མུ་མཐུད་དང་མ་མཐུད་ཀྱི་ཐག་གཅོད་དེ། འདི་ལོ་2023གྱི་ཕྱི་ཟླ་12ཀྱི་མཚམས་ལ་གནང་ཚར་དགོས་ཀྱི་ཡོད་པ་མཁྱེན་རྒྱ་འདུག། བདུན་ཕྲག་རྗེས་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐོག་ལ་བརྗོད་གཞི་གཙོ་བོ་གཅིག་ནི་ཡུ་ཀེ་རེན་གྱི་དམག་འཁྲུག་སྐོར་བྱ་རྒྱུ་ཡིན་པ་དང་། འོན་ཀྱང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྣམས་ཀྱིས་སོ་སོའི་གནད་དོན་གལ་ཆེན་སྐོར་ལ་དོ་སྣང་རག་རྒྱུར་རེ་བ་བྱེད་བཞིན་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། 2023ལོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནི་ཟླ་བ་འདིའི་ཚེས་18ནས་འཚོགས་རྒྱུ་ཡིན་པ་དང་། སྐབས་དེར་གནད་ཡོད་འགོ་ཁྲིད་ཁག་ཅིག་ཕེབས་རྒྱུ་མིན་འདུག་ཀྱང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཕེབས་རྒྱུ་ཡིན་པ་དང་། གལ་ཆེའི་གནད་དོན་མང་པོའི་སྐོར་ལ་གླེང་སློང་གནང་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། We will be gathering at a time when humanity faces འགྲོ་བ་མིའི་རིགས་ཁྱོན་ཡོངས་ལ་གནམ་གཤིས་ཛ་དྲག་ཆགས་པ་ནས་འཁྲུག་རྩོད་སྐོར་དང་། རྒྱུན་ལྡན་འཚོ་བའི་ཆ་རྐྱེན་རིམ་པ་མཐོ་རུ་ཕྱིན་པ། འདྲ་མཉམ་མེད་པ་ཆེ་རུ་ཕྱིན་པ། འཕྲུལ་རིག་གི་འགོག་རྐྱེན་ཚབས་ཆེན་འཕྲད་པར་བརྟེན། མི་མང་རྣམས་ཀྱིས་སོ་སོའི་འགོ་ཁྲིད་ས་ནས་ཐབས་ལམ་རྙེད་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། For a way out of this mess. ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཚོགས་ཆེན་ལ་དངོས་སུ་བཅར་རྒྱུ་ཡིན་པ་ནི། 2022ལོ་སྟོད་ལ་ཁོང་གི་རྒྱལ་ཁབ་ལ་ཨུ་རུ་སུས་བཙན་འཛུལ་བྱས་པ་ནས་བཟུང་དངོས་སུ་བཅར་རྒྱུ་ཐེངས་དང་པོ་ཆགས་རྒྱུ་ཡིན་པ་རེད། གཅིག་ནས་ཁོང་གིས་རྒྱལ་སྤྱིའི་རྒྱབ་སྐྱོར་ལ་རེ་སྐུལ་ཞུ་རྒྱུའི་གོ་སྐབས་ཐོབ་རྒྱུ་ཡིན་པ་དང་། གཉིས་ནས་འགན་འབྲེལ་གྱི་ལམ་ཕྲ་མོའི་ཐོག་ལ་གོམ་པ་གཟབ་གཟབ་སྒོ་ནས་སྤོ་དགོས་ཀྱི་ཡོད་འདུག། Zelensky does have to be conscious that ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་སོ་སོའི་དཀའ་ངལ། དཔེར་ན། བུ་ལོན་དང་དཔལ་འབྱོར་དཀའ་ངལ་སོགས་ཀྱི་སྐོར་ལ་རྒྱལ་ཚོགས་ཀྱི་གླེང་སྟེགས་ཐོག་ལ་སྐད་ཆ་བཤད་འདོད་ཡོད་པ་རེད། ཁོ་ཚོས་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་གཅིག་པུའི་སྐོར་ལ་ཉན་འདོད་མེད་པ་དེ་ཛེ་ལན་སི་ཀིས་ཤེས་དགོས་ཀྱི་རེད། Those topics and not just the war between Russia and Ukraine. གལ་ཆེའི་གནད་དོན་ཁོངས་སུ། 2030ནང་ཚུད་ལ་ལྟོགས་པ་དང་དབུལ་ཕོངས་ཀྱི་དཀའ་ངལ་ཐབས་སྡུག་པོ་མེད་པ་བཟོ་རྒྱུའི་འཆར་གཞི་ལྟར་ཡོང་གི་མེད་པ་དེ་ཆགས་ཀྱི་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་ན། ད་ལྟའི་དཀའ་ངལ་མུ་མཐུད་ན་ལོ་བཅུ་ཕྲག་འདི་རྫོགས་མཚམས་སུ་མི་ས་ཡ་575དབུལ་ཕོངས་ཀྱི་དཀའ་ངལ་ཚབས་ཆེན་པོ་ནང་ལྷུང་རྒྱུ་ཡིན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཉི་མ་གཉིས་ཀྱི་ཚོགས་ཆེན་འགོ་བཙུགས་ནས། རྒྱལ་ཚོགས་ཀྱི་དམིགས་ཡུལ་ལ་ནུས་པ་གསར་པ་སླེབས་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། Progress has been set back significantly. ཉེ་བའི་ལོ་ཤས་ནང་ལ་དམིགས་ཡུལ་ལས་དོན་རྣམས་ཉམས་ཆག་བྱུང་ཡོད། རྒྱུ་མཚན་མང་པོ་ཡོད་པ་ནས་གཙོ་བོ་གཅིག་ནི་ཏོག་དབྱིབས་ནད་ཡམས་ཡུན་རིང་པོ་ལྷག་པ་དང་འབྲེལ་བ་ཡོད་པ་དང་། སྤྱི་ལོ་1945་ལོ་ནས་བཟུང་འཛམ་གླིང་ནང་དམག་འཁྲུག་ཚབས་ཆེ་ཤོས་ཅིག་བྱུང་བསྡད་ཡོད་པ་རེད། གནམ་གཤིས་དང་འབྲེལ་བའི་གོད་ཆག་ད་དུང་ཟས་གོང་འཕར་བ་དང་འཚོ་བའི་ཆ་རྐྱེན་རིམ་པ་མཐོ་རུ་ཕྱིན་ཡོད་པ་རེད། Inflation and the rising cost of living. གཟའ་ལྷག་པའི་ཉིན་མོར་གནམ་གཤིས་དང་འབྲེལ་བའི་ལས་འགུལ་གྱི་ཚོགས་ཆེན་འཚོགས་རྒྱུ་ཡིན་པ། དེའི་སྐབས་སུ་ཚ་དྲོད་ཆེ་རུ་གཏོང་མཁན་གྱི་སོལ་རླངས་ཉུང་དུ་གཏོང་རྒྱུ་ཁས་ལེན་བྱེད་དགོས་པ་དང་། རྡོ་སྣུམ་དང་སོལ་རླངས་སོགས་རང་བྱུང་ཐོན་ཁུངས་རྫོགས་རྒྱུ་ཡོད་པ་ནས་ནུས་ཤུགས་བཏོན་རྒྱུ་མཚམས་འཇོག་བྱེད་རྒྱུའི་འཆར་གཞི་བཟོ་ན་མ་གཏོགས། གླེང་སྟེགས་ཐོག་ལ་བཀའ་མོལ་གནང་ས་རག་གི་མེད་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་ནང་ཉིན་མོ་དེར་ཡུ་ཀེ་རེན་གྱི་དམག་འཁྲུག་སྐོར་གྲོས་བསྡུར་གནང་རྒྱུ་དང་། སྲིད་འཛིན་ཛེ་ལན་སི་ཀི་ཡིས་མཉམ་ཞུགས་གནང་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་ཚོགས་ཆེན་གྱི་བདུན་ཕྲག་འདིར་ཡུ་ཀེ་རེན་དམག་འཁྲུག་སྐོར་དང་། ཛ་དྲག་གནད་དོན་གཞན་གྱི་སྐོར་ལ་བཀའ་མོལ་གནང་རྒྱུའི་དུས་ཚོད་ཡོད་གསུངས་པ་དང་། ཡུན་གནས་ཐུབ་པའི་ཡར་རྒྱས་ལས་གཞིའི་དམིགས་ཡུལ་སྐོར་བསྐྱར་དུ་ནན་བཤད་བྱེད་རྒྱུ་ནི་ཛ་དྲག་ཆགས་ཡོད་ཅེས་བརྗོད་འདུག། I believe that there is room. གནད་དོན་ཚང་མའི་སྐོར་ལ་གྲོས་བསྡུར་ཞིབ་ཚགས་བྱེད་རྒྱུའི་དུས་ཚོད་ཡོད་པ་ངས་ཡིད་ཆེས་བྱེད་ཀྱི་ཡོད། འཛམ་གླིང་གི་ས་ཆ་འདྲ་མིན་ལ་དཀའ་ངལ་འཕྲད་བསྡད་པ་རྣམས་གླེང་གཞིའི་གནད་དོན་ཆགས་རྒྱུ་ཡིན་པ་ཞུ་རྒྱུ་ང་ལ་ཞེད་སྣང་མེད། གཟའ་མིག་དམར་གྱི་སྔ་དྲོར་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཡོངས་ཚོགས་ཆེན་ལ་གསུང་བཤད་གནང་རྒྱུ་ཡིན་པ་རེད། He will address the General Assembly. ཁོང་གིས་རྒྱལ་ཡོངས་ཚོགས་ཆེན་ལ་གསུང་བཤད་གནང་སྐབས། རྒྱལ་སྤྱིའི་ཞི་བདེ་དང་བདེ་འཇགས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། རྒྱལ་སྤྱིའི་འཕེལ་རྒྱས་ལ་ཉེན་ཁ་བཟོ་བཞིན་པར་ང་ཚོའི་རྒྱལ་ཁབ་ཀྱི་འགོ་ཁྲིད་འོག་ལ་ཁ་གཏད་བཅག་རྒྱུ་ལངས་ཕྱོགས་ནན་བཤད་གནང་རྒྱུ་རེད། འཛམ་བུ་གླིང་པ་མང་ཆེ་བས་སོ་སོའི་འགོ་ཁྲིད་ཀྱི་རྒྱུན་ལྡན་གྱི་འཚོ་བ་དང་མ་འོངས་མདུན་ལམ་བརྟན་པོ་བཟོ་རྒྱུར་ལས་དོན་སྤེལ་རྒྱུར་རེ་བ་བྱེད་བཞིན་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་མར་གྷ་རེཊ་བྷ་ཤིར་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། ཉེ་ཆར་རྒྱ་གར་བྱང་ཕྱོགས་ཧ་རི་ཡ་ན་རུ་རྟེན་གཞི་བྱས་པ་ཇིན་དལ་གྷི་ལོ་བལ་གཙུག་ལག་སློབ་གྲྭར་དུས་རབས་21པའི་ནང་ལ་བོད་ཀྱི་གནས་སྟངས་རྟོགས་རྒྱུ་ཞེས་པའི་བརྗོད་གཞིའི་སྐོར་ལ་ཚོགས་ཆེན་ཞིག་འཚོགས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་འདུག། རྒྱ་གར་གྱི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་ཟུར་པ་ཨ་ནནྡ་ཀུ་མར་དང་། བོད་རིག་པ་དང་རྩོམ་པ་པོ་ཁ་ལའུ་ཌི་ཨར་པི། རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས། འབུམ་རམས་པ་བློ་བཟང་དབྱངས་མཚོ་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དོན་གྲུབ་དབང་མོ་ལགས་བཅས་ཀྱིས་བཀའ་མོལ་གནང་འདུག། བོད་དང་རྒྱ་གར་དབར་གནའ་བོའི་འབྲེལ་བ་དང་བོད་ཀྱི་ཁོར་ཡུག་སོགས་ཀྱི་སྐོར་ལ་ཞིབ་འཇུག་རང་བཞིན་གྱི་གཏམ་བཤད་དེ་གོ་སྒྲིག་གནང་མཁན་ནི་འཕགས་བོད་འབྲེལ་མཐུད་ལས་ཁུངས་དང་ཇིན་དལ་གཙུག་ལག་སློབ་གྲྭའི་བྱང་ཤར་ཨེ་ཤི་ཡའི་སློབ་གཉེར་ཚན་པ་རེད་འདུག། ཉེ་ཆར་ཕྱི་ཟླ་9པའི་ཚེས་12ཉིན་མོར་ཁྲིན་ཏུ་རྫོང་གི་ཟ་ཁང་ཞིག་ནས་ཡུལ་ཤུལ་ཆུ་དམར་ལེབ་ནས་ཡིན་པ་ཉེན་རྟོག་པ་ཟུར་པ་དང་དམར་ཤོག་ཚོགས་པའི་ཚོགས་མི་མིང་ལ་སྤོ་ཚེ་ཞུ་བ་ཞིག་མདོ་སྨད་དུ་དུས་འཁོར་དབང་ཆེན་ཞུ་རུ་འགྲོ་བའི་རྐྱེན་གྱིས་འཛིན་བཟུང་བཀག་ཉར་འོག་ལ་ཚུད་པའི་སྐོར་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱུང་ཁུངས་ཀྱིས་བཤད་འདུག། ཁྲིན་ཏུ་རྫོང་གི་ཟ་ཁང་ཞིག་ཏུ་སྤོ་ཚེ་དང་ཁོའི་ནང་མི་དང་བཅས་པ་ཁ་ལག་ཟས་བསྡད་པའི་སྐབས་སུ་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པ་རེད་འདུག། སྤྱི་ཟླ་9པའི་ཚེས་14ནས་17བར་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་མ་གུང་ཐང་སྐུ་ཕྲེང་བདུན་པ་བློ་བཟང་འཇམ་དབྱངས་དགེ་ལེགས་བསྟན་པའི་མཁན་ཆེན་མཆོག་གིས་མདོ་སྨད་མདོ་ལྷོ་མཛོད་དགེ་རྩྭ་ཐང་བྱིའུ་སྙིང་ཐང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་དང་པོ་གནང་རྒྱུར་རྒྱ་ནག་གཞུང་ལ་རྒྱུན་རིང་ནས་ཆོག་མཆན་ཞུས་པ་ལྟར་ཆོག་མཆན་ཐོབ་ནས་དུས་འཁོར་དབང་ཆེན་གནང་བཞིན་ཡོད་པ་རེད། རྩ་བའི་ལོ་འདིའི་སྤྱི་ཟླ་7པར་དུས་འཁོར་དབང་ཆེན་གནང་རྒྱུ་གཏན་འཁེལ་སྒོ་ནས་གྲ་སྒྲིག་བྱས་ཡོད་ཀྱང་། ཁུལ་གྱི་དུས་སྟོན་དང་གཞུང་འབྲེལ་ཚོགས་འདུ་ཁག་ཅིག་འཁེལ་ཡོད་པ་དང་བསྟུན། གློ་བུར་དུ་རྒྱ་ནག་གཞུང་གིས་གནས་སྐབས་དུས་འཁོར་དབང་ཆེན་གནང་རྒྱུ་ཕྱིར་འཐེན་བྱེད་དུ་བཅུག་འདུག། འཚོགས་བཞིན་པའི་དུས་འཁོར་དབང་ཆེན་ལ་མི་ཁྲི་མང་པོ་འཛོམས་པའི་རྣམ་པ་ཐོན་གྱི་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།